ཨོ་དེ་རིང་འཆམ་ཐ་རེད། ད་འཆམ་ཐ་འདང་མ་བརྒྱབ་གོང་ང་ན་གོང་ན་དྲི་བ་ཁ་ཤས་ཤིག་ཡོད་གི། དེ་ལན་ཙི་ག་མདོར་བསྡུས་རེ་ཞུས་ན། ད་ག་རེ་ཟེར་བཏང་ན་མཐོང་སྤང་གི་འདོད་ཆགས་དང་དེ་ནས་སྒོམ་སྤང་གི་འདོད་ཆགས་གཉིས་ལ་དམིགས་རྣམ་གྱི་ཁྱད་པར་ཡོད་མེད་ད་ལྟ་ཟེར་གི་ཡོད་གི། དེ་ག་རེ་ཟེར་བཏང་ན་ད་མཐོང་སྤང་གི་འདོད་ཆགས་དང་སྒོམ་སྤང་གི་ད་འདོད་ཆགས་སོགས་ལ་དམིགས་རྣམ་གྱི་ཁྱད་པར་ཡོང་གི་ཡོད་རེད། དེ་ག་རེ་ཟེར་བཏང་ན་ད་མཐོང་སྤང་ཟེར་བ་དེ། མཐོང་སྤང་ཕྲ་རྒྱས་ཟེར་བ་དེ་གཞི་མེད་ལ་དམིགས་པ་དེ། ད་སྒོམ་སྤང་ཕྲ་རྒྱས་ཟེར་བ་དེ་གཞི་བཅས་ལ་དམིགས་པ་དེ། ད་ང་ཚོ་ཡོངས་གྲགས་མཛོད་ཀྱི་སྐབས་འདི་ལྟར་ཟེར་གི་ཡོད་རེད། དེ་གཅིག་བཏང་ན་ད་མཐོང་སྤང་དེ་རྒྱུ་མཚན་ག་རེ་ཟེར་བཏང་ན། ད་ཕྱིའི་རི་ར་བ་ཁང་ཁྱིམ་དང་དེ་ནས་ནང་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དམིགས་པའི་འདོད་ཆགས་དེ་ཚོ་ག་རེ་ཟེར་བཏང་ན། ད་གཞི་དང་བཅས་པ་ལ་དམིགས་པ། དེ་སྒོམ་སྤང་གི་འདོད་ཆགས་རེད། དེ་ནས་མཐོང་སྤང་གི་འདོད་ཆགས་ད། ཕྱིའི་རི་ར་བ་ཁང་ཁྱིམ་དང་དེ་ནས་ནང་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དམིགས་པ་སོགས་ཡོང་གི་ཡོད་མ་རེད། ཨོ་ད་དེའི་རྒྱུ་མཚན་གྱིས་མཐོང་སྤང་གི་འདོད་ཆགས་དེ་རང་རང་གི་རིགས་ལ་དམིགས་ནས་ད་རྒྱས་པར་འགྱུར་བ་ལྟ་བུ་མ་གཏོགས་གཞན་འཇུག་པ་ཡོད་པ་མ་རེད། དེ་རྒྱུ་མཚན་གྱིས་མཐོང་སྤང་གི་ད་ཕྲ་རྒྱས་དང་སྒོམ་སྤང་གི་ཕྲ་རྒྱས་ལ་དམིགས་རྣམ་གྱི་ཁྱད་པར་ཡོང་གི་ཡོད་པ་རེད། ད་མཐོང་སྤང་གི་ཕྲ་རྒྱས་ཟེར་བ་དེ་བདེན་པ་ལ་ཅོ་དེ་ལོག་པར་ཞུགས་པའི་ཉོན་མོངས། བདེན་པ་མངོན་སུམ་དུ་མཐོང་བས་སྤོང་ཐུབ་ལ། དེ་སྤོང་བ་ལ་མངོན་སུམ་དུ་མཐོང་བ་དེ་ཡང་དང་ཡང་དུ་གོམས་མི་དགོས་པ། འོ་དེ་ལ་མཐོང་སྤང་གི་ད་ག་རེ་ཟེར་བཏང་ན་ཕྲ་རྒྱས་དེ་ཟེར་གི་རེད། དེ་ལོག་ཞུགས་རེད། སྤྱིར་ན་ལོག་ཞུགས་ཟེར་བ་དེ་ཉོན་མོངས་ཀྱི་མིང་ཡིན་ཀྱང་ལོག་ཞུགས་ཡིན་པ་ཙམ་གྱིས་ཕྲ་རྒྱས་སུ་འགྱུར་གི་མ་རེད། དེ་མ་ཡིན། དེ་ཅོ་ག་རེ་ཟེར་ལོག་ཞུགས་ཡིན་པ་ཙམ་གྱིས་ཕྲ་རྒྱས་སུ་མི་འཇུག་པའི་རྒྱུ་མཚན་དཔེ་འཇོག་བྱས་ན། ད་འདོད་པའི་ཟག་བཅས་ག་རེ་མཚུངས་པ་རྟོག་པར་ལྟ་བ་ལྟ་བུ་ལོག་ཞུགས་རེད་ར། ལོག་ཞུགས་ཙམ་རེད་ར། ག་རེ་ཟེར་བཏང་ན་ད་ཉོན་མོངས་མ་རེད་དེ་ཟེར་གི་ཡོད་རེད། དེ་བཞིན་དེ་ལྟར་ན་ལོག་ཞུགས་ཡིན་པ་ཙམ་གྱིས་ཉོན་མོངས་དུ་ཅིག་འཇོག་དགོས་པ་མ་རེད། འོ་ད་དེ་འདྲ་ཞིག་རེད། ད་རང་ཡུལ་ལ་ལོག་པར་འཛིན་པ་དེ་ད་ཉོན་མོངས་གང་ག་རང་ཡུལ་ལ་ལོག་པར་འཛིན་པ་ད་རེད་བ། ལོག་པར་འཛིན་པ་ཙམ་གྱིས་ད་ཉོན་མོངས་དུ་འཇོག་དགོས་པ་མ་རེད། ད་འོ་དེ་འདྲ་ཞིག་རེད། དེ་ནས་ག་རེ་ཟེར་བཏང་ན། རྨོངས་ལས་ཐེ་ཚོམ་དེ་ནས་ནི་ཞེས་རྨོངས་པ་དེ་མ་རིག་པ་རེད་དུ་ཟེར་གི་ཡོད་གི། རྨོངས་པ་དེ་མ་རིག་པ་རེད་ད་དུ་ཟེར་གྱི་རེད། མ་རིག་པ་ཟེར་བ་དེ་ག་རེ་ཟེར་བཏང་ན། ད་རིག་པ་ལས་གཞན་ཡིན་ཙམ་དང་། དེ་ནས་ག་རེ་ཟེར་བཏང་ན། རིག་པ་མེད་ཙམ་གྱིས་ཤེས་པ་ལྟ་བུ་ལ་མ་རིག་པ་ཞེས་སྐབས་འདིར་འཇོག་རྒྱུ་མ་རེད། དེ་རྒྱུ་མཚན་གྱིས་རྨོངས་ཙམ་གྱིས་མ་རིག་པ་ཟེར་བ་དེ་མཛོད་ཀྱི་སྐབས་འདིར་ཅིག་འདོད་གི་ཡོད་པ་མ་རེད། དེ་ག་རེ་ཟེར་བཏང་ན། ད་རྨོངས་པ་དེ་རིག་པ་ཡེ་ཤེས་ཀྱི་འགལ་ཟླ་གྱུར་པ་ཞིག་དགོས་པ་རེད། དཔེ་འཇོག་བྱས་ན། འོ་ཡ་མཛའ་བའི་འགལ་ཟླ་མི་མཛའ་བ་ལྟ་བུ། དེ་ནས་བདེན་ཚིག་གི་འགལ་ཟླ་རྫུན་ཚིག་ལྟ་བུ་ཡིན་པ། ད་རིག་པ་ཡེ་ཤེས་ཀྱི་འགལ་ཟླ་གྱུར་པ་ཞིག་ལ་མ་རིག་པ་འཇོག་རྒྱུ་རེད། འོ་ད་ཟེར་རྒྱུ་རེད། དེ་ནས་ཡང་དྲི་བ་ཞིག་སྲོག་གཅོད་རེད། ད་སྲོག་གཅོད་པ་དེ་ལུས་ཀྱི་ལས་ཡིན་ཞེ་ན། དེ་མ་ཡིན་ཏེ་རེད། ད་ལྟ་གསུང་གི་ཡོད་རེད། དེ་ག་རེ་ཟེར་བཏང་ན། དེ་སྲོག་གཅོད་དེ་ལས་རེད་མ་རེད་དུ་གསུང་བ་མ་རེད། ཡིན་ཀྱང་སྲོག་གཅོད་ཀྱི་དངོས་གཞི་རྫོགས་པ་ལུས་ཀྱི་ལས་དེ་ལུས་ཀྱི་བྱ་བ་ལ་ལྟོས་དགོས་པ་མ་རེད། དེ་གི་བྱ་བ་ཡོད་པ་མ་རེད། ལུས་ཀྱི་བྱ་བ་ལ་མ་ལྟོས་པར་སྲོག་གཅོད་རྫོགས་པ་ཡོང་གི་ཡོད་པ་རེད། སྲོག་གཅོད་རྫོགས་ཀྱི་རེད། དཔེ་འཇོག་བྱས་ན་ག་རེ་ཟེར་བཏང་ན་ད་ངན་སྔགས་ཀྱི་སྒོ་ནས་སྲོག་བཅད་པ། ངན་སྔགས་ཀྱི་སྲོག་བཅད་པ་ལུས་ཀྱི་ལས་ཡིན་པའི་ཕྱིར་ཟེར། དེ་ནས་ག་རེ་ཟེར་བཏང་ན། དེ་ནས་རྫུན་དེ་ངག་གི་ལས་ཁོ་ན་མ་རེད་ཟེར་བ་དེ། རྫུན་དེ་ག་རེ་ཟེར་ན་ངག་ལས་མིན་ཞེས་ཡོད་དོ་མ་རེད། རྫུན་གྱི་དངོས་གཞི་རྫོགས་པ་ལ་ག་རེ་ཟེར་ན་ངག་གི་བྱ་བ་ལ་ལྟོས་བྱ་བ་ཡོང་གི་ཡོད་མ་རེད། ངག་གི་བྱ་བ་ལ་མ་ལྟོས་པར་ད་རྫུན་གྱི་དངོས་གཞི་རྫོགས་པ། དེ་རྣམ་རྫུན་གྱི་རྫུན་གྱི་བ་ལུས་ལས་ཡིན་པའི་ཕྱིར་ཞེས་པ་ལྟ་བུ། འོ་ད་དེ་འདྲའི་ཞིབ་ཆ་བྱས་ན། གུང་ཐང་རིན་པོ་ཆེ་རྟེན་འབྲེལ་ལུང་རིགས་བང་མཛོད་དང་མཐུན་འགྲོ་བ། འོ་ད་དེ་འདྲའི་ཞིབ་ཆ་ཡོང་གི་ཡོད་རེད། དེ་ནས་འཆམ་ཐ་དགུ་བ་ལྟར། བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་དང་མ་ཐག་པ་དང་། ཡིད་བདེ་ཡུལ་དུ་བྱེད་པའི་བདེ་དབང་ཉོན་མོངས་ཅན་དང་མ་ཐག་པ་གཉིས་ལ་མུ་བཞི་ཟེར། ད་བདེ་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན། བདེ་དབང་ཟེར་བ་དེ་བསམ་གཏན་གསུམ་པ་ལས་གཞན་ན་སྔར་སྐྱེས་བདེ་བ་ལུས་ཚོར་ཡིན་ཟེར། ད་བསམ་གཏན་གསུམ་པ་ལས་གཞན་དེ་འདོད་པ་དང་བསམ་གཏན་དང་པོ་ན་བདེ་དབང་དེ་དབང་ཤེས་འཁོར་གྱི་ཚོར་བ་ཁྱབ་ཀྱི་ད་ལྟ་ཟེར་གི་རེད། དེ་ནས་བསམ་གཏན་གསུམ་པ་ན་དྲུག་པ་ཡིད་ཤེས་མཚུངས་ལྡན་སོང་བས། ད་སེམས་ཀྱི་སྟེང་ན་བདེ་དབང་ངོ་ཟེར། དྲུག་པ་ཡིད་ཤེས་མཚུངས་ལྡན་སོང་བས་བདེ་དབང་ ཡོད་གི་རེད། དེ་གཅིག་བཏང་ན་ད་དགོས་དབང་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ཟེར་བཏང་ན། འདོད་པ་ན་ག་རེ་ཟེར་བཏང་ན། ཨོ་ཡ་ད། ཀུན་འགྲོ་དང་མཚུངས་ལྡན་སོང་བའི་ཡིད་བདེ་དེ་ཚོ་ག་རེ་ཟེར་བཏང་ན་དགོས་དབང་ཡིད་དུ་བྱེད་ཀྱི་རེད། དེ་ནས་འདོད་པའི་སྒོམ་སྤང་ཨང་གི་ཚོ་དེ་ཡིད་བདེ་ཨོ་ད་དེ་ཚོ་ཡང་དགོས་དབང་ཡིད་དུ་བྱེད་ཀྱི་རེད། དེ་ནས་བསམ་གཏན་དང་ཡང་མཐོང་སྤང་། བསམ་གཏན་དང་མཐོང་སྤང་ཡིད་བདེ་ལ་ག་རེ་ཟེར་བཏང་ན་དགོས་དབང་ཡིད་དུ་བྱེད་པ་ཡོང་གི་ཡོད་རེད། དེ་ནས་ད་བསམ་གཏན་དང་སྒོམ་སྤང་ཡིད་བདེ་དེ་ག་རེ་ཟེར་བཏང་ན་ད་དགོས་དབང་ཡིད་དུ་བྱེད་ཀྱི་རེད། ད་དགོས་དབང་ཟག་བཅས་ཡིད་དུ་བྱེད་ཀྱི་རེད། ཟག་མེད་ཡིད་དུ་བྱེད་ཀྱི་མ་རེད། བསམ་གཏན་གཉིས་པ་ན་དགོས་དབང་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ཡོང་གི་ཡོད་རེད། དེ་ག་རེ་ཟེར་བཏང་ན་དགོས་དབང་ཟག་མེད་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་མ་གཏོགས་དགོས་དབང་ཟག་བཅས་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་བསམ་གཏན་གཉིས་པ་ན་མེད་དུ་ཟེར་གི་རེད། དེ་མེད་པའི་རྒྱུ་མཚན་ག་རེ་ཟེར་བཏང་ན་བསམ་གཏན་གཉིས་པའི་ཟག་བཅས་ཟིག་ག་དགོས་དབང་ཞིག་ཡོང་གི་ཡོད་མ་རེད། དེས་ན་ད་བསམ་གཏན་གཉིས་པ་ན་ཟག་མེད་དགོས་དབང་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་བསམ་གཏན་གཉིས་པའི་ལམ་མཐོང་སྤང་གི་ལོག་ལྟ་དང་ཐེ་ཚོམ་མཚུངས་ལྡན་སོང་བའི་ཡིད་བདེ་ཉོན་མོངས་ཅན་དེ་ཡོང་གི་ཡོད་རེད། ཨོ་ད་དེ་འདྲ་རེད། དེ་ནས་ག་རེ་ཟེར་བཏང་ན། ཡིད་བདེ་ཡིད་དུ་བྱེད་པའི་དགོས་དབང་ཉོན་མོངས་ཅན་དེ་ཟེར་གི་རེད། ཡིད་བདེ་ཡིད་དུ་བྱེད་པའི་དགོས་དབང་ཉོན་མོངས་ཅན་ཟེར་བ་དེ་ད་ག་རེ་ཟེར་བཏང་ན་ད། བསམ་གཏན་གསུམ་པ་མ་གཏོགས་བསམ་བློ་གཏོང་རྒྱུ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ག་རེ་ཟེར་བཏང་ན་འདོད་པ་དང་བསམ་གཏན་དང་པོ་ན། དགོས་དབང་ཡོད་ཀྱང་ར། དེའི་དགོས་དབང་དེ་ལ་དབང་ཤེས་འཁོར་གྱི་ཚོར་བ་ཁྱབ་གི་རེད། དེ་ཅན་གི་ཡིད་བདེ་ཡིད་དུ་བྱེད་གི་མ་རེད། ཨོ་ད་དེ་ཟེར་གི་རེད། དབང་ཤེས་ཀྱི་ཡུལ་ལ་གཟུགས་མ་གཏོགས་ད་ཤེས་པ་དེ་འཇོག་གི་མ་རེད་བ། ཨོ་ད་དེའི་རྒྱུ་མཚན་གི་རེད། དེས་ན། ཡིད་བདེ་ཡིད་དུ་བྱེད་པའི་དགོས་དབང་ཉོན་མོངས་ཅན་ཟེར་བ་དེ། ད་བསམ་གཏན་གསུམ་པ་མ་གཏོགས་བསམ་གཏན་གསུམ་པའི་ལམ་མཐོང་སྤང་གི་ལོག་ལྟ། དེ་ནས་ཐེ་ཚོམ་དང་མཚུངས་ལྡན་སོང་བའི་དགོས་དབང་ཉོན་མོངས་ཅན། ཨོ་ད་དེ་མ་གཏོགས་མེད་གི། ཨོ་དེ་གཅིག་རེད། བཏང་ན་ད། དགོས་དབང་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་དག་མ་ཐག་པ་ཡིན་ལ། ཡིད་བདེ་ཡིད་དུ་བྱེད་པའི་དགོས་དབང་ཉོན་མོངས་ཅན་དག་མ་ཐག་པ་མ་ཡིན་པ། ཨོ་ད་གང་འཇོག་དགོས་གོ་དེ་ཟེར་བཏང་ན། བསམ་གཏན་དང་། ཉོན་མོངས་སྤངས་མ་ཐག་གི་ཕྱིར་མི་འོང་། ད་ག་རེ་ཟེར་བཏང་ན། དགོས་དབང་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་དག་མ་ཐག་པ་རེད། དེ་ག་རེ་ཟེར་བཏང་ན། དགོས་དབང་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་དག་མ་ཐག་པ་ཡིན་ཀྱང་། ཡིད་བདེ་ཡིད་དུ་བྱེད་པའི་དགོས་དབང་ཉོན་མོངས་ཅན་མ་དང་དུ། ཨོ་ཡ། དེ་དག་མ་ཐག་པ་མ་རེད། ད་ལྟ་ཟེར་གྱི་རེད། དག་མ་ཐག་པ་མ་རེད། དེ་སྔར་ག་རེ་ཟེར་བཏང་ན་ད་མཐོང་ལམ་གྱི་སྐབས་སུ་བསམ་གཏན་གསུམ་པའི་ཉོན་མོངས་སྤོང་བའི་མཐོང་སྤང་སྤོང་བའི་སྐབས་སུ་བཏང་དང་དུ་ན་ད་དག་མ་ཐག་པ་མ་རེད། དེ་ཟེར་གྱི་རེད། བསམ་གཏན་དང་པོ་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་དེ། དགོས་དབང་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་དག་མ་ཐག་པ་ཨེ་རེད་ཟེར་བཏང་ན། དེ་དེའི་ད་དུང་ག་རེ་ཟེར་བཏང་ན་དགོས་དབང་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ཞིག་གཏོང་གི་ཡོད་པ་མ་རེད། དགོས་དབང་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ལ་བསམ་གཏན་གཉིས་པའི་ལམ་མཐོང་སྤང་གི་ཡིད་བདེ་ཉོན་མོངས་ཅན་ཡོང་གི་ཡོད་པ་རེད། འོ་ད་དེའི་རྒྱུ་མཚན་གྱིས་བསམ་གཏན་དང་པོ་ཉོན་མོངས་སྤངས་མ་ཐག་པའི་སོ་སྐྱེ་ཅིག་འཇོག་གི་མ་རེད། ཡང་ད་བསམ་གཏན་དང་པོ་ཉོན་མོངས་སྤངས་མ་ཐག་པའི་ཕྱིར་མི་འོང་དེ་ག་རེ་ཟེར་བཏང་ན། དགོས་དབང་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་དག་མ་ཐག་པ་རེད་ར། ཡིད་བདེ་ཡིད་དུ་བྱེད་པའི་ཉོན་མོངས། ཡིད་བདེ་ཡིད་དུ་བྱེད་པའི་དགོས་དབང་ཉོན་མོངས་ཅན་ད་དག་མ་ཐག་པ་མ་རེད། ད་ལྟ་ཟེར་གྱི་རེད། དེ་སྔར་ག་རེ་ཟེར་བཏང་ན་ད་བསམ་གཏན་གསུམ་པའི་མཐོང་སྤང་བའི་སྐབས་སུ་བཏང་ཟིན་སོང་ཙང་དེའི་རྒྱུ་མཚན་གྱིས་ད་དག་མ་ཐག་པ་མ་རེད་ད་ཟེར་གྱི་རེད། དེ་ནས་ཡིད་བདེ་ཡིད་དུ་བྱེད་པའི་དགོས་དབང་ཉོན་མོངས་ཅན་དག་མ་ཐག་པ་ཡིན་ལ། དགོས་དབང་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་དག་མ་ཐག་པ་མ་ཡིན་པ་ག་རེ་ཟེར་བཏང་ན། ཕྱོགས་ཀྱི་16་པ་ལམ་རྗེས་ཤེས་ཐོབ་མ་ཐག་པ། ཨོ་ད་དེ་རེད། དེ་ག་རེ་ཟེར་བཏང་ན། ཡིད་བདེ་ཡིད་དུ་བྱེད་པའི་དགོས་དབང་ཉོན་མོངས་ཅན་དག་མ་ཐག་པ་རེད། ག་རེ་ཟེར་བཏང་ན་ད། ཡིད་བདེ་ཡིད་དུ་བྱེད་པའི་དགོས་དབང་ཉོན་མོངས་ཅན་ན། ག་རེ་ཟེར་བཏང་ན་བསམ་གཏན་གསུམ་པའི་ལམ་མཐོང་སྤང་གི་ལོག་ལྟ་དང་མཚུངས་ལྡན་སོང་བ། ཟག་མེད་ཡིད་ཅན་དང་མཚུངས་ལྡན་སོང་། ཟག་མེད་ཁོ་ནའི་ཡིད་ཅན་མཚུངས་ལྡན་སོང་བའི་དགོས་དབང་ཉོན་མོངས་ཅན་དེ་མ་གཏོགས་མེད་གི། དེ་དག་མ་ཐག་པ་རེད། ད་ལྟ་ཟེར་གྱི་རེད། དེ་ག་རེ་ཟེར་བཏང་ན་དགོས་དབང་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་དག་མ་ཐག་པ་མ་རེད། དགོས་དབང་ཡིད་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ན། ཡང་ད་བསམ་གཏན་དང་པོ་སྒོམ་སྤང་གི་ཡིད་བདེ་ཉོན་མོངས་ཅན་ཡོད་གི། འོ་ད་དེའི་རྒྱུ་མཚན་གྱིས་དེ་སྒོམ་སྤང་མ་སྤངས་ཟེར་དག་མ་ཐག་པ་མ་རེད་དེ་ཟེར་གྱི་རེད། གཉིས་ཀའི་ཡིན་པ་རེད། གཉིས་ཀའི་ཡིན་པ་གཅིག་བཏང་ན། བསམ་གཏན་དང་པོ་ཉོན་མོངས་སྤངས་པའི་ད་16་པ་ཟེར་དེ་ཟེར་བཏང་ན། སོ་སྐྱེའི་གནས་སྐབས་སུ་བསམ་གཏན་དང་པོ་ཉོན་མོངས་སོགས་སྤངས་ནས་དེ་ནས་16་པ་ལམ་རྗེས་ཤེས་ཐོབ་རྒྱུ་ན། ད་ཁོ་དེའི་དག་མ་ཐག་པའི་ཡིད་བདེ་ཡིད་དུ་བྱེད་པའི་དགོས་དབང་ཉོན་མོངས་ཅན་བསམ་གཏན་གསུམ་པའི་ལམ་མཐོང་སྤང་ ངོ་བོར་སྐྱེ་བ་འཇོག་རྒྱུ་རེད། དེ་ནས་བདེན་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་ན། ད་ག་རེ་ཟེར་བཏང་ན་དེའི་མཐོང་ཆོས་དེ་དེའི་ཐོག་མ་མཐོང་ཆོས་དེ་ལ་ག་རེ་ཟེར་བཏང་ན་བསམ་གཏན་གཉིས་པའི་ལམ་མཐོང་སྤང་ངོ་བོར་སྐྱེ་བའི་ཡིད་བདེ་ཉོན་མོངས་ཅན་དུ་འཇོག་རྒྱུ་རེད། དེ་ལྟ་ན། བསམ་གཏན་དང་པོ་ཉོན་མོངས་སྤོང་བའི་16་པ་ལམ་གྱི་ཆོས་མཐོང་མ་ཐག་པ། བདེན་དབང་ཡུལ་དུ་བྱེད་པའི་ཡིད་བདེ་ཉོན་མོངས་ཅན་མཐོང་མ་ཐག་པ་ཡིན། ཡིད་བདེ་ཡུལ་དུ་བྱེད་པའི་བདེན་དབང་ཉོན་མོངས་ཅན་མཐོང་མ་ཐག་པ་ཡིན་ལྟ་བུ་ད་ལྟ་ཟེར་རྒྱུ་རེད། དེ་གཞན་དག་བཅུ་པ་རེད། བཅུ་པ་དེ། བདེན་དབང་བདུན་གྱི་ནང་གི་གསུམ་ཙམ་གྱིས་དམིགས་པ་དང་ཡིད་བདེ་11་གི་ནང་གི་གསུམ་ཙམ་གྱིས་དམིགས་པ་ལ་མུ་བཞི་དུ་ཟེར་གི་ཡོད་གི། ད་བདེན་དབང་བདུན་ཟེར་བཏང་ན་འདོད་པའི་སྒོམ་སྤང་བདེན་དབང་ཟེར། གཟུགས་ཀྱི་སྡུག་བསྔལ་མཐོང་སྤང་བདེན་དབང་། ད་ཀུན་འབྱུང་མཐོང་སྤང་བདེན་དབང་། འགོག་པ་མཐོང་སྤང་བདེན་དབང་། ལམ་མཐོང་སྤང་བདེན་དབང་། དེ་ནས་སྒོམ་སྤང་བདེན་དབང་། ཟག་མེད་བདེན་དབང་སྟེ། འོ་ད་བདེན་དབང་བདུན་པོ་དེ་རེད། དེ་ནས་ཡིད་བདེ་11་རེད། ཡིད་བདེ་11་ད་འདོད་པའི་སྤང་བྱ་རིགས་ངེས་ཡིད་བདེ་ལྔ། གཟུགས་ཀྱི་སྤང་བྱ་རིགས་ངེས་ཡིད་བདེ་ལྔ། དེ་ནས་ཟག་མེད་ཡིད་བདེ་དེ་ད་11་པོ་དེ་ཡིན་དོ་ག། དེ་གཅིག་བཏང་ན། ད་བདེན་དབང་དང་གཅིག་ནང་ན་ཡ་གཞི་གྲུབ་ཡིན་པ་ཞིག་ག་གཟུགས་ཀྱི་སྒོམ་སྤང་བདེན་དབང་དང་ཟག་མེད་བདེན་དབང་གཉིས་ཡ་གཞི་གྲུབ་ཡིན་ཟེར། ད་གང་ལྟར་དེ་ལྟར་དུ་བཤད་གི་ཡོད་རེད། འོ་ད་ལྟ་ཅི་ཞིག་དེ་ནས་ཡིད་བདེ་11་གི་ནང་ན་ཡ་གཞི་གྲུབ་གཞི་གྲུབ་ན་དེ་ཡུལ་ཡིན་པའི་ཁྱབ་པ་ཡོད་པ་ཞིག་ཧ་ར་ཙ་ར་ད་གསུམ་འཇོག་གི་ཡོད་རེད། འདོད་པའི་སྒོམ་སྤང་ཡིད་བདེ་ཡུལ་གཞི་གྲུབ། འདོད་པའི་སྒོམ་སྤང་ཡིད་བདེ་ཡུལ་གཞི་གྲུབ་པའི་རྒྱུ་མཚན་ད་གཞི་གྲུབ་ན་འདོད་པའི་སྒོམ་སྤང་དགེ་བ་ཟག་བཅས་ཡིན་པའི་ཁྱབ་ནོ་དེ་གི། དེ་ནས་གཟུགས་ཀྱི་སྒོམ་སྤང་ཡིད་བདེ་ཡུལ་གཞི་གྲུབ། གཟུགས་ཀྱི་སྒོམ་སྤང་ཡིད་བདེ་ཡུལ་གཞི་གྲུབ་པའི་ཁྱབ་ནོ། གཞི་གྲུབ་ན་བསམ་གཏན་ད་དངོས་གཞི་བསམ་གཏན་གཉིས་པའི་དངོས་གཞི་ཡིན་པའི་ཁྱབ་ནོ། དང་པོ་དངོས་གཞི་ཡིན་པའི་ཁྱབ་ནོ། འོ་ད་དེ་གི་རེད། དེ་ནས་ད་ཟག་མེད་ཡིད་བདེ་ཡུལ་གཞི་གྲུབ་ཡིན། ད་ཁྱབ་མཐའ་ན་དེ་ལྟར་དུ་འདང་རྒྱག་གི་ཡོད་རེད། གཞུང་ཐོག་ཁ་དེ་ལྟར་ཅིག་ད་དོགས་པ་གཅོད་རྒྱུ་ཡོང་གི་འདུག་ཟག་མེད་བདེན་དབང་ཟེར་བ་མ་རེད། ཟག་མེད་ཡིད་བདེ་ད་ཞིག་རེད། ཟག་མེད་ཡིད་བདེ་ད་གཞི་གྲུབ་ཅིག་ནས་འདང་རྒྱག་གི་ཡོད་རེད། འོ་ད་ལྟ་ཅིག་ཤེས། དེ་ནས་ད་བདེན་དབང་བདུན་གྱི་ནང་གི་གསུམ་ཙམ་གྱིས་དམིགས་པ་ཡིན་ལ། ཡིད་བདེ་11་གི་ནང་གི་གསུམ་ཙམ་གྱིས་དམིགས་པ་མ་ཡིན་པ། ད་བདེན་དབང་བདུན་གྱི་ནང་གི་གསུམ་ཙམ་གྱིས་དམིགས་པ་ཡིན་ལ་ཟེར་དུ་ཟེར་གི་ཡོད་རེད། དེ་ག་རེ་ཟེར་བཏང་ན། ད་གཟུགས་ཀྱི་ག་རེ་ཟེར་བཏང་ན་ད་ལམ་བདེན་ལྟ་བུ། གཟུགས་ཀྱི་ལམ་བདེན་ལྟ་བུ་ཅིག་བཏང་ན། བདེན་དབང་བདུན་གྱི་ནང་གི་གསུམ་ཙམ་གྱིས་དམིགས་པ་རེད། གཟུགས་ཀྱི་སྒོམ་སྤང་བདེན་དབང་། ཟག་མེད་བདེན་དབང་། དེ་ནས་གཟུགས་ཀྱི་ལམ་མཐོང་སྤང་གི་བདེན་དབང་། དེ་ལམ་མཐོང་སྤང་གི་བདེན་དབང་གིས་དམིགས་པ་རེད། གསུམ་ཙམ་གྱིས་དམིགས་པ་རེད། དེ་ནས་ཡིད་བདེ་11་གི་ནང་གི་གསུམ་ཙམ་གྱིས་དམིགས་པ་མ་རེད། བཞི་ཙམ་གྱིས་དམིགས་པ་རེད། འདོད་པའི་སྒོམ་སྤང་ཡིད་བདེ། གཟུགས་ཀྱི་སྒོམ་སྤང་ཡིད་བདེ། ཟག་མེད་ཡིད་བདེ། དེ་ནས་ག་རེ་ཟེར་བཏང་ན། ད་གཟུགས་ཀྱི་ལམ་མཐོང་སྤང་གི་ཡིད་བདེ་གིས་དམིགས་པ་བཞི་ཙམ་གྱིས་དམིགས་པ་རེད། ད་ལྟ་ཅིག་ཤེས། དེ་ནས་ཡིད་བདེ་11་གི་ནང་གི་གསུམ་ཙམ་གྱིས་དམིགས་པ་ཡིན་ན་བདེན་དབང་བདུན་གྱི་ནང་གི་གསུམ་ཙམ་གྱིས་དམིགས་པ་མ་ཡིན་པ། ད་ག་རེ་ཟེར་བཏང་ན། ད་གཟུགས་མེད་འགོག་བདེན་ལྟ་བུ། དེ་ག་རེ་ཟེར་བཏང་ན་དེ་ཚོ་ཡིད་བདེ་11་གི་ནང་གི་གསུམ་གྱིས་དམིགས་པ་རེད། ད་གཞི་གྲུབ་གསུམ་གྱིས་དམིགས་པ་རེད། གཞན་གྱིས་དམིགས་པ་མ་རེད། བདེན་དབང་བདུན་གྱི་ནང་གི་གཉིས་ཙམ་གྱིས་དམིགས་པ་རེད། གཞི་གྲུབ་གཉིས་ཀྱིས་དམིགས་པ་རེད། འོ་ད་དེ་ལྟ་བུ་རེད། དེ་ནས་བདེན་དབང་བདུན་གྱི་ནང་གི་གསུམ་ཙམ་གྱིས་དམིགས་པ་ཡིན་ནི། ཡིད་བདེ་11་གི་ནང་གི་གསུམ་ཙམ་གྱིས་དམིགས་པ་ཡིན་ནི་ཞིག་དགོས་པ་རེད། ད་དེ་བསམ་གཏན་གསུམ་པའི་འགོག་བདེན་ལྟ་བུ། བདེན་དབང་བདུན་གྱི་ནང་གི་གསུམ་ཙམ་གྱིས་དམིགས་པ་ལ། གཟུགས་ཀྱི་སྒོམ་སྤང་ཡིད་བདེ། ཟག་མེད། གཟུགས་ཀྱི་སྒོམ་སྤང་བདེན་དབང་། ཟག་མེད་ཀྱི་བདེན་དབང་དམིགས་པ་ལ། དེ་ནས་བསམ་གཏན་གསུམ། ད་གཟུགས་ཀྱི་འགོག་པ་མཐོང་སྤང་གི་བདེན་དབང་དམིགས་པ་ལ། གསུམ་ཙམ་གྱིས་དམིགས་པ་ཡིན་དོ་གི། བསམ་གཏན་གསུམ་པའི་འགོག་བདེན་ཆོས་ཅན་ཟེར་བཏང་ན། ཡིད་བདེ་11་གི་ནང་གི་གསུམ་ཙམ་གྱིས་དམིགས་པ་ལ། གཞི་གྲུབ་གསུམ་གྱིས་དམིགས་པ་ལ། གཞན་གྱིས་དམིགས་པ་མ་རེད། འོ་ད་གཉིས་ཀའི་ཡིན་པ་དེ་ལྟ་བུ་རེད། དེ་ནས་ད་བདེན་དབང་བདུན་གྱི་ནང་གི་གསུམ་ཙམ་གྱིས་དམིགས་པ་ཡིན་ལ། ཡིད་བདེ་11་གི་ནང་གི་གསུམ་ཙམ་གྱིས་དམིགས་པ་མ་ཡིན་པ། དཔེ་མཚོན་བྱས་ན། ད་འདོད་པའི་གཟུགས་ཀྱི་སྐྱེ་མཆེད་ལྟ་བུ། དེ་ནས་ག་རེ་ཟེར་བཏང་ན། དྲོ་རོ་རེག་གསུམ་ལྟ་བུ། འོ་དེ་གཅིག་བཏང་ན་བདེན་དབང་བདུན་གྱི་ནང་གི་གསུམ་ཙམ་གྱིས་དམིགས་པ་རེད། གང་གིས་དམིགས་པ་རེད་ཟེར་བཏང་ན། འདོད་པའི་སྒོམ་སྤང་བདེན་དབང་གིས་དམིགས་པ་རེད། དེ་ནས་གཟུགས་ཀྱི་སྒོམ་སྤང་བདེན་དབང་གཞི་གྲུབ་རེད། ཟག་མེད་བདེན་དབང་གཞི་གྲུབ་རེད། དེ་གསུམ་གྱིས་དམིགས་པ་རེད། ཡིད་བདེ་11་གི་ནང་གི་གསུམ་ཙམ་གྱིས་ཚད་གི་མ་རེད། ད་འདོད་པའི་སྡུག་ཀུན་གྱི་ཡིད་བདེ་དམིགས་པ། དེ་ཀུན་འགྲོ་ཡོང་གི་ཡོད་རེད། ད་དེ་ཅན་ག་རེད། དེ་ནས་སྒོམ་སྤང་། འདོད་པའི་སྒོམ་སྤང་ཡིད་བདེ་གི་དམིགས་པ་རེད། དེ་ནས་ག་རེ་ཟེར་བཏང་ན། གཟུགས་ཀྱི་སྒོམ་སྤང་ཡིད་བདེ་གི་དམིགས་པ། ད་ག་རེ་ཟེར་བཏང་ན། ཟག་མེད་ཡིད་བདེ་གི་དམིགས་པ་ཧ་ར་སི་ར། ལྔ་ཙམ་གྱིས་དམིགས་པ། འདོད་པའི་ག་རེ་ཟེར་བཏང་ན་གཟུགས་ཀྱི་སྐྱེ་མཆེད། དེ་ནས་དྲོ་རོ་རེག་གསུམ་ལྟ་བུ་བཞག་ན་ཆོག་གི་རེད། འོ་ད་དེ་འདྲ་རེད། ད་འདིའི་ནང་ལོགས་དྲི་བ་ཡང་ཡང་ཁ་ཚང་བོ་ལས་མ་བཏུབ་པ་དེ་མོ་ར་ཡོད་གི་རེད། དེའི་རྒྱུ་མཚན་ག་རེ་ཟེར་བཏང་ན། ད་དང་པོ་འདི་ ནང་ན་དྲི་བ་ག་རེ་ཟེར་བཏང་ན་ད་འགོད་མཁན་ཁོ་ཚོ་ས་ཐག་རིང་པོ་ནས་ཡིན་པ། དེ་ནས་མཛོད་ལ་སློབ་གཉེར་ཡག་པོ་ཡོད་པ། དེ་འདྲ་ཁ་ཤས་ཤིག་གི་ད་ཁོ་ཚོ་བླ་བྲང་བཀྲ་ཤིས་འཁྱིལ་ལ་དཔེ་ཆ་ལྟ་གི་ཡོང་དགོས་ན་དགོན་པ་གི་དགོན་པ་མི་བྲི་བ་ད་དེ་འདྲའི་དཀའ་ལས་ཁག་ཞིག་འདུག་དེ་ནས་ངོ་མ་ལྷག་བསམ་རྣམ་པར་དག་པ་ཡིན། དེའི་རྐྱེན་གྱིས་ད་ང་ཅིག་འདིའི་ནང་ལོགས་ནས་དེ་བགྲོ་གླེང་རེ་ཅིག་བྱས་ན་ང་ཚོ་ཕན་ཐོགས་པོ་འདུག་ཟེར། ད་ཁོ་ཚོ་ལྷག་བསམ་རྣམ་པར་དག་པ་རེད། སེམས་བསམ་པ་རྣམ་དག་རེད། དེའི་རྐྱེན་གྱིས་དེ་ང་ཚོ་དྲི་བ་དྲིས་ལན་རེ་བྱས་ནས་ད་ཉིན་མང་པོ་ཞིག་འགོར་སོང་བ་དེ་འདྲ་རེད། དེ་ད་ཇེ་མང་ཇེ་མང་རེད། ཡིན་ནའང་ད་དྲི་བ་ཞུ་མཁན་དེ་ཚོ་དྲི་བ་འདོན་ནོ་དེ་ཚོ་གིས་སྒེར་ཐོག་ན་ཟེར་ར་དྲི་བ་བཀོད་གོ་གི། དེ་བཀོད་བཏང་ན་ད་ཁོ་ཚོ་དཔེ་ཆ་ཡག་པོ་ལྟ་འོ་གི། དེ་རྐྱེན་གྱིས་ད་ངས་དེ་རེ་རེ་ལ་ལན་རེ་ཐུབ་གི་ཡོད། འོ་ད་དེ་འདྲ་ཡིན། ད་དེ་ག་ང་ཚོ་འཆམ་ཐ་གནས་ལྔ་བ་གི་འཆམ་ཐ་དགུ་བ་ར་10བ་ནི་ག་ར། སང་ཉིན་ཡང་དྲི་བ་རེ་ལ་ལན་རེ་ཁོམ་སོང་ན་ཞུ་གི་ཡིན། འོ་ད་དེ་འདྲ་ཡིན། བཀྲ་ཤིས་བདེ་ལེགས།